བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་9པའི་ཚེས་པ་28དང་། ཕྱི་ལོ་2012ཟླ་བ་11པའི་ཚེས་12གཟའ་ཟླ་བའི་གསར་འགྱུར་ལས་རིམ་ཞུ་གི་ཡིན། སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ཁ་སང་ཚེས་པ་11ཉིན་བོད་མིའི་སྒྲིག་འཛུགས་ནས་བདུན་ཕྲག་སྔོན་མའི་ནང་བོད་མདོ་སྨད་རྔ་བ་རྫོང་ཁོངས་སྔོ་ཤུལ་དགོན་པའི་ལོ་15དང་ལོ་16ཡིན་པའི་དགེ་འདུན་པ་གསུམ་དང་། ཡང་རེབ་གོང་ཁོངས་ནས་ལོ་23ཡིན་པའི་ཕྲུ་གུའི་ཨ་མ་རྟ་མགྲིན་མཚོ་དང་། ཁམས་འབྲི་རུ་རྫོང་པད་དཀར་ཤང་གི་བོད་མི་ཞིག་བཅས་བོད་མི་ལྔ་དང་། ཚེས་8ཉིན་མདོ་སྨད་རེབ་གོང་མདོ་བ་འབྲོག་སྡེའི་ལོ་18ཡིན་པའི་སྐལ་བཟང་སྦྱིན་པ་བཅས་ནས། རྒྱ་ནག་གཞུང་གིས་འཛིན་བཞིན་པའི་མཁྲེགས་འཛིན་ཅན་གྱི་སྲིད་བྱུས་ལ་ངོ་རྒོལ་གནང་སྟེ། གསུམ་འདས་གྲོངས་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ལ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་འཚོགས་བཞིན་པའི་སྐབས་ལ། ཚེས་10ཉིན་ཡང་བསྐྱར་བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་ལྷ་སྡེ་ཨ་མཆོག་སྨད་དང་ཀླུ་ཤོད་སྐྱེས་སྡེ་བ་ནས་ཡིན་པའི་ལོ་19ཅན་གྱི་མགོན་པོ་ཚེ་རིང་ཞུ་བས། ཀླུ་ཤོད་བཤད་སྒྲུབ་བསྟན་དར་གླིང་དགོན་པ་ནས་རང་ལུས་མེར་སྲེག་གནང་སྟེ། མི་རིགས་ལ་རང་དབང་དགོས། སྐད་ཡིག་རང་དབང་དགོས། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དགོས་ཞེས་སྐད་འབོད་གནང་སྟེ། བོད་ནང་གི་ཕྱི་དྲོ་ཆུ་ཚོད་4དང་སྐར་མ་40ཙམ་ལ་སྐུ་གྲོངས་ཡོད་པ་དང་། དགེ་འདུན་པ་ཚོས་ཁོང་གི་སྐུ་ཕུང་དགོན་པ་ནས་སྐྱེས་སྡེ་བར་གདན་འདྲེན་ཞུས་ཏེ་བསྔོ་སྨོན་གསུངས་འདུག། རྣམས་ལ་སྲིད་པའི་བདུད་རྩི་ཆགས་པ་ཟོས། ཟས་ཁམ་ཙམ་གྱིས་འདོད་ལ་སྲེད་པའི་ཕྲ་མོའི་བདེ་བ་དེ་ཡིས་ལན་བྱས་པས། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། སེར་སྐྱ་མང་ཚོགས་བཅས་མི་མང་སྟོང་ཕྲག་བརྒལ་བས་མཉམ་ཞུགས་གནང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་ན། རྒྱལ་གཅེས་དཔའ་བོ་མགོན་པོ་ཚེ་རིང་ལགས་གཙོས་བོད་རིགས་སློབ་འབྲིང་གི་འབྲིང་རིམ་འཛིན་གྲྭ་གཉིས་པ་བར་དུ་སློབ་གཉེར་གནང་མྱོང་ཡོད་པ་དང་། སློབ་གྲྭའི་ནང་རྒྱུགས་འབྲས་རྩེ་ཕུད་ཀྱི་བྱ་དགའ་ཡང་ཐེངས་མང་པོ་ཐོབ་མྱོང་འདུག་ལ། དུས་རྒྱུན་ནས་འབུར་དུ་ཐོན་པའི་ན་གཞོན་ཞིག་ཡིན་འདུག། ཡང་ཚེས་8ཉིན་རྒྱ་ནག་གཞུང་ནས་བདུན་ཕྲག་སྔོན་མའི་གཟའ་ལྷག་པའི་ཉིན་རྔ་བ་ནས་རང་ལུས་མེར་སྲེག་བཏང་མཁན་སྔོ་ཤུལ་དགོན་པའི་གྲྭ་པ་གསུམ་གྱི་ནང་ནས་འདས་གྲོངས་སོང་བའི་ལོ་15ཅན་གྱི་དགེ་འདུན་པ་རྡོ་རྗེ་གི་རུས་ཐལ་ཞིག་ནང་མིར་རྩིས་སྤྲོད་བྱས་འདུག། རྒྱལ་གཅེས་པ་ཁོང་རང་ལུས་མེར་སྲེག་གནང་ནས་སྐབས་ཐོག་རང་འདས་གྲོངས་སོང་རྗེས་ཕུང་པོ་རྒྱ་ནག་གཞུང་ནས་བཙན་འཁྱེར་བྱས་ཡོད་པ་རེད། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་དང་། བློ་བཟང་ཡེ་ཤེས་ལགས་ཀྱིས་གསུངས་དོན་དུ། ཁོང་དང་མཉམ་དུ་རང་ལུས་མེར་སྲེག་གནང་མཁན་དགེ་འདུན་པ་རྡོ་རྗེ་སྐྱབས་དང་བསམ་གྲུབ་གཉིས་ད་ལྟ་སྐུ་གྲོངས་མེད་ཚུལ་ཙམ་ལས། འབྲེལ་ཡོད་ནང་མི་སོགས་ཀྱིས་ཐེངས་མང་རེ་སྐུལ་བྱས་ཀྱང་། ད་ལྟ་བར་དུ་ཐུག་འཕྲད་ཀྱི་གོ་སྐབས་གཅིག་ཀྱང་སྤྲད་མེད་པར་མ་ཟད། ད་ལྟ་ས་གནས་གང་ཞིག་གི་སྨན་ཁང་དུ་ཡོད་མེད་ཀྱང་འགྲེལ་བརྗོད་བྱས་མེད་པ་རེད་འདུག། རང་ལུས་མེར་སྲེག་བཏང་བའི་ཉིན་དེར་སྔོ་ཤུལ་དགོན་པའི་དགེ་འདུན་པ་རྣམས་རྒྱལ་གཅེས་པ་ཁོང་གསུམ་པོའི་ཁྱིམ་ཚང་དུ་སེམས་གསོ་གནང་བ་དང་སྨོན་ལམ་གསུང་འདོན་གནང་བར་ཕེབས་མི་ཆོག་པའི་དམ་དྲག་ཡང་བྱས་ཡོད་པ་ཡང་གསུངས་ཀྱི་འདུག། ད་ལྟའི་ཆར་སྔོ་ཤུལ་དགོན་པ་དང་སྒོ་མང་ཁུལ་སོགས་ལ་དྲག་ཆས་ཉེན་རྟོག་པ་སོགས་འགྲེམས་འཇོག་གིས་དམ་དྲག་གི་གནས་སྟངས་མུ་མཐུད་ཡོད་པ་རེད་འདུག། རང་ལུས་མེར་སྲེག་གནང་མཁན་ཁོང་རྣམ་པའི་ཆེད་དུ་གཞུང་ཕྱོགས་ནས་ཁ་སང་གཟའ་ཉི་མའི་ཉིན་འཚོགས་པའི་མཆོད་འབུལ་སྨོན་ལམ་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་ནས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་བློ་འཚབ་ཆེན་པོ་ཡོད་པ་དང་། ཛ་དྲག་གི་གནས་སྟངས་འདི་ནི་བོད་ཀྱི་ལོ་རྒྱུས་ནང་སེམས་སྐྱོ་ཤོས་ཤིག་གི་དུས་སྐབས་ཤིག་ཡིན་ཅེས་གསུངས་འདུག། ད་རིང་ཡིད་སྐྱོ་བའི་གནས་ཚུལ་གཅིག་ལ། ཟླ་བ་འདིའི་གི་ཚེས་7ཉིན་མོ། བོད་ནང་ལ་ཉི་མ་གཅིག་ནང་ལ་མི་ལྔ་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་ཤག། ཁོང་རྣམ་པའི་མཚན་བོས་པ་ཡིན་པ་ཡིན་ན། དགེ་འདུན་པ་རྡོ་རྗེ་ལགས། དགུང་ལོ་15། ཨ་མདོ་རྔ་པ་ནས། མཚན་བསམ་གྲུབ་ལགས། དགུང་ལོ་16། ཨ་མདོ་རྔ་པ། རྡོ་རྗེ་སྐྱབས། དགུང་ལོ་16། ཨ་མདོ་རྔ་པ། རྟ་མགྲིན་མཚོ། དགུང་ལོ་23། རེབ་གོང་ནས་ཡིན་པ། ད་ནང་བཞིན་ནག་ཆུ་ནས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོས་འདུག་སྟེ། ཁོང་གི་མཚན་དང་རང་ལོ་འདི་གའི་གསལ་པོ་མི་འདུག་ཞེས་ཞུ་ཡ་ཡིན། འདི་གའི་ཁོང་རྣམ་པ་ལྔ་ཆ་ཚང་སྤྱི་ཟླ་11པའི་ཚེས་7ཉིན་མོ། ཉི་མ་གཅིག་ཉིན་མོ་རང་ལུས་མེར་སྲེག་བཏང་ཤག། ད་ནང་བཞིན་སྐལ་བཟང་སྦྱིན་པ་ལགས། དགུང་ལོ་18། རེབ་གོང་ནས་ཡིན་མཁན། སྤྱི་ཟླ་11ཚེས་8ཉིན་མོ་རང་ལུས་མེར་སྲེག་བཏང་གནང་ཤག། གནས་ཚུལ་གོ་ཡ་ལ་ཁ་སང་རང་མགོན་པོ་ཚེ་རིང་ལགས། དགུང་ལོ་19། ཨ་མདོ་ཀླུ་ཤོད་ཤང་ནས་ཡིན་མཁན་རང་ལུས་མེར་སྲེག་བཏང་གནང་ཤག། དེ་ཡིན་དུས་སྐབས་ལ་རང་ལུས་མེར་སྲེག་བཏང་མཁན་ཁོང་རྣམ་པ་ཚང་མས་ད་ལྟ་བར་དུ་ཁོ་རང་ཚོ་མངོན་འདོད་འདི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་། བོད་མི་ལ་རང་དབང་དགོས་ཞེས་བྱས་འབོད་སྒྲ་འདི་གཅིག་མཚུངས་ཆགས་ཡོང་གི་འདུག། ད་ནང་བཞིན་བཀའ་ཤག་ནས་དུས་རྟག་ཏུ་ཞུས་བསྡད་ཀྱི་ཡོད། རང་ལུས་མེར་སྲེག་བཏང་མཁན་གཙོས་པའི་བོད་ནང་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ཀྱི་ མངོན་འདོད་ལ་ང་ཚང་མས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཞེས་བྱས་ཞུ་ཡ་དང་། ཁོ་རང་ཚོ་གི་མངོན་འདོད་དེ་སྒྲུབ་ཡ་ཆེད་དུ་བོད་མི་སྒྲིག་འཛུགས་ཐོག་ནས་གང་ཐུབ་ཅི་ཐུབ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་མངོན་འདོད་མ་འགྲུབ་བར་དུ་འབད་བརྩོན་ཞུ་གི་ཡིན་ཞེས་བྱས་ཞུ་ཡ་དང་། ད་ག་ནང་བཞིན་ཉི་མ་གསུམ་སྔོན་ལ་རེབ་གོང་ཁོངས་གཏོགས་ནས་སློབ་ཕྲུག་སྟོང་ཕྲག་མང་པོ་ཅིག་ཁྲོམ་ན་ཁྲོམ་སྐོར་བསྐྱོད་བྱས། ཁོ་རང་ཚོ་ལ་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་པ་དང་། མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་མི་རིགས་འདྲ་མཉམ་ཐོབ་ཐང་དགོས་ཀྱི་ཡོད་པ། དམིགས་བསལ་བོད་སྐད་ཡིག་སྲུང་སྐྱོབ་དགོས་ཀྱི་འདུག་ཞེས་བྱས། ཁྲོམ་སྐོར་ཉི་མ་ཁ་ཤས་ཤིག་ནང་གནང་བཞག་ད་ལྟ་ཁོ་རང་ཚོ་གི་གནས་སྟངས་འདི་ད་ལྟའི་ཆ་ལ་སྡུག་ག་རང་བྱུང་མེད་པའི་གནས་ཚུལ་འདུག་དེ་ཡིན་པ་ཡིན་ན་ཡང་། བཀའ་ཤག་ཐོག་ནས་བློ་འཚབ་ཆེན་པོ་ཡོང་གི་འདུག་ཞེས་བྱས་ཞུ་ཡ་ཡིན། ད་བོད་པའི་ལོ་རྒྱུས་ནང་ལ་ཕལ་ཆེར་ད་ལྟའི་དུས་ཚོད་འདི་བློ་ཕམ་ཤོས་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གང་ཟེར་ན་བོད་མི་ཚོ་གི་ད་སོ་སོ་རྩ་ཆེ་བའི་སྲོག་བློས་བཏང་ཡ་དེ་ཐེ་ཚོམ་མེད་པའི་ཐོག་ནས་བཏང་གི་ཡོད་པ་བྱས། དེ་ཡིན་པས་ནི་རང་གི་ལུས་ལ་སྣུམ་བཤོས་བྱས། ཙག་ར་སྤར་བྱས། སོ་སོ་ལུས་མེ་འབར་བསྡད་པའི་སྐབས་ལ། བོད་མི་ཡོངས་ཀྱི་མངོན་འདོད། གཞི་རྩའི་བོད་ནང་རང་སྲོག་མེ་ལ་ཕུལ་མཁན་ཚོ་གི་མངོན་འདོད་ཡོངས་གྲགས་ཆགས་ཡོང་གི་ཡོད་རེད། དེ་ནས་འདི་གའི་ཆ་ཚང་ང་རང་ཚོ་གི་དུས་རྟག་ཏུ་བསམ་བསྡད་ཡ་གི་མངོན་འདོད་ཆགས་ཡོང་གི་ཡོད་རེད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡ། བོད་མི་ཚང་མ་རང་དབང་དགོས་ཟེར་ཏེ། ཡིན་ནའི་ང་ཚོའི་ཚབ་བྱས་བྱས། ཁོ་རང་ཚོ་བློས་བཏང་ཡ་ཡོད་ནས་མེད་ནས་སོ་སོ་ལུས་ཏེ་བློས་བཏང་བྱས། ངོ་དེ་འགྲོ་བསྡད་ཀྱི་ཡོད་རེད། འདི་ནང་ནས་ད་2011་དེ་2009་ནས་སྟག་འཕེལ་ལགས་ནས་དབུ་བཙུགས་གནང་བ་རེད། 2011་ཕྱི་ཟླ་3་པའི་ཚེས་16་ནས་བྱས་བྱས་ཕུན་ཚོགས་ལགས་བྱས་བྱས་ད་རང་ལུས་མེར་སྲེག་བཏང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། མ་ཚད་ད་ད་ལན་རུ་ལོ་འདི་ནང་ལ་མང་ཤོས་ཆགས་ཡོང་གི་ཡོད་རེད། འདི་ནང་ནས་སྤྱི་ཟླ་10་པ་གཅིག་ནང་ལ་མི་10་གིས་རང་ལུས་མེར་སྲེག་བཏང་ཡོད་རེད། ད་ནང་བཞིན་ད་ཟླ་བ་འདི་ནང་ལ་ཉི་མ་གཅིག་ནང་ལ་མི་ལྔ་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་ཡོད་དུས་སྐབས་ལ། ཨ་ནི་ང་ཚོ་ཚང་མས་དེ་འཛོམས་བྱས་མཆོད་འབུལ་སྨོན་ལམ་གནང་བྱས་ཐུགས་སྨོན་གནང་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་མཉམ་དུ་རྩ་དོན་ཆེད་དུ་ག་རེ་བྱས་ཡོད་རེད་ཞེས་བྱས་སོ་སོ་གི་ད་རིག་པ་སྒྲིམ་ཡ་དང་ལས་འགུལ་སྤེལ་ཡ་དང་ཕྱག་ལས་གནང་ཡ་གི་དུས་ཏན་ཏན་བབས་ཡོད་རེད་བསམ་གྱི་འདུག་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་ཡང་། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཡོངས་ཀྱི་ད་འཛམ་གླིང་ནང་ལ་སྙན་གྲགས་ཆེ་བའི་གི་གསར་འགྱུར་བརྒྱུད་ལམ་ཁག་ཡོངས་ནས་བོད་དོན་སྐོར་གནས་ཚུལ་ཐོན་དང་ཐོན་བཞིན་པ་རེད། CNN། Time། Newsweek། ད་ཁ་སང་རང་New York Times ནང་ལ་རྩོམ་རིང་པོ་ཞིག་བྲིས་ཤག་འདི་ན་གནད་དོན་གཙོ་བོ་ཞིག་ག་རེ་བྲིས་འདུག་ཟེར་ན། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་འདི་འདྲ་མང་པོ་ཡོང་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཡང་རྒྱ་རིགས་མཁས་པ་མང་པོ་ཅིག་ཡིན་ཟེར་མཁན་ཡོད་རེད། ལྟ་བ་གུ་ཡངས་པོ་ཡིན་ཟེར་མཁན་ཡོད་རེད། དེ་ནང་ནས་ཁོ་རང་ཚོ་བོད་དོན་སྒང་ལ་གནད་དོན་ཤེས་མཁན་ཉུང་ཤས་ཅིག་ལས་མི་འདུག་ཞེས་ཀྱི་དྲི་བ་ཆེན་པོ་ཞིག་བསླངས་ཤག་གང་ལ་ཟེར་ན་དྲ་རྒྱ་ནང་གཟིགས་པ་ཡིན་པ་ཡིན་ན། རྒྱ་ནག་ནང་ལ་ལྟ་བ་གུ་ཡངས་པོ་ཡིན། མང་གཙོ་རྩོད་མཁན་ཡིན་ཞེས་བྱས་རྒྱ་ནག་ནང་ལ་ཡོད་རེད། ཁོ་རང་ཚོ་དུས་རྟག་ཏུ་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས། དཔལ་འབྱོར་གྱི་འགྲོ་སྟངས། ལྐོག་ཟ་རུལ་སུངས་འདི་འདྲའི་སྐོར་ནས་བགྲོ་གླེང་མང་པོ་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་བོད་དོན་སྐོར་ནས་གནང་གི་མི་འདུག་ཧ་ལམ་གནང་བ་ཡིན་ན་ཉུང་ཤས་ཅིག་ལས་གནང་གི་མི་འདུག་འདི་ག་རེ་རེད། མི་རིགས་ཀྱི་དབྱེ་འབྱེད་རེད་པས། རྒྱ་རིགས་ལ་དམངས་གཙོ་དགོས་ཀྱི་ཡོད་པ་ཡིན་ན། རྒྱ་རིགས་ལ་རང་དབང་དགོས་ཀྱི་ཡོད་པ་ཡིན་ན། རྒྱ་རིགས་ལ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད་ཞེས་ཀྱི་རྩོམ་བྲིས་ཐུབ་ཀྱི་ཡོད་པ་ཡིན་ན། བོད་ནང་ལ་བོད་མི་གིས་རང་ལུས་བློས་བཏང་བྱས། ང་ཚོ་ལ་ཡིན་ནའི་རང་དབང་དགོས་ཟེར་དེ་རྒྱ་རིགས་མཁས་དབང་ཚོ་གིས་གང་ཞིག་བགྲོ་གླེང་བྱེད་ཀྱི་ཡོད་མ་རེད་ཞེས་བྱས་རྩོམ་ཞིག་བཀོད་གནང་ཤག་དེ་ཡིན་དུས་སྐབས་ལ་སྙིང་དོན་ཞུ་ཡ་ལ། རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་བོད་དོན་འདི་ཁྱབ་དང་ཁྱབ་བཞིན་པ་རེད་ཞེས། ཡིན་ན་ཡང་ད་ཉེ་བའི་ཆར་ལ་ཨ་རི་ལྟ་བུ་ཡིན་པ་ཡིན་ན། ཨ་རིའི་སྲིད་འཛིན་གྱི་འོས་བསྡུ་བྱེད་པའི་སྐབས་ལ་ད་གསར་འགྱུར་བརྒྱུད་ལམ་ཁག་ཡོངས་ སུ་རྫོགས་པ་ད་ཁོ་ཨ་རི་གི་སྲིད་འཛིན་གྱི་འོས་བསྡུ་རང་དོ་སྣང་ཤུགས་ཆེ་བ་བྱས། ཡུ་རོབ་ལྟ་བུ་ཡིན་པ་ཡིན་ན་ཨ་ནི་དཔལ་འབྱོར་ད་ལྟ་ཅིག་གནས་སྟངས་འདི་ཉམས་ཡོད་དུས་ཁ་ལ་ད་ག་རང་སྒང་ལ་ཨ་ནི་གནས་ཚུལ་ཆེ་བཀོད་ཡ་དང་། ཨ་ནི་རྒྱ་ནག་ལྟ་བུ་ཡིན་པ་ཡིན་ན་རྒྱ་ནག་གི་འགོ་ཁྲིད་བརྗེ་པོ་རྒྱག་ཡ་སྐོར་ནས་གནད་དོན་མང་པོ་ཅིག་འཁོད་ཡོང་གི་རེད། ཡིན་པ་ཡིན་ན་ཡང་བོད་ནང་ལ་ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དོན་གྱི་བདག་པོ་ཚོ་གིས་བློས་བཏང་བ་འདི་གས་ཡིན་པ་ཡིན་ན་ཡང་གནས་ཚུལ་བཀོད་དེ་བཀོད་བཞིན་པ་རེད་ཤག་ད་ག་ནང་བཞིན་ད་ཨ་རི་སྲིད་འཛིན་དང་ཡུ་རོབ་གནས་སྟངས་དང་རྒྱ་ནག་འགོ་ཁྲིད་བརྗེ་པོ་རྒྱག་ཚར་བའི་གཞུག་གུ་ལ་གནས་ཚུལ་གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ནའི་གང་མང་རུ་བཀོད་ཡ་དང་། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་གང་མང་རུ་མཁྱེན་པ་ཡོང་ཡ་དང་། ད་ག་ནང་བཞིན་རྒྱབ་སྐྱོར་རྣམ་པ་ཡིན་ནའི་ཡང་གང་མང་རུ་ཡོང་གི་ཡོད་པའི་རེ་བ་ཡོད་པ་མ་ཚད། ང་རང་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་མི་སྒྲིག་འཛུགས་ཐོག་ནས་ཡིན་ནའི་ཡང་ག་རེ་གནང་དགོས་ཡོད་དེ་ལ་འབད་བརྩོན་མཐའ་གཅིག་ཏུ་ཞུ་གི་ཡིན་ཞེས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་གཙོ་བོ་གཅིག་ཨ་རི་ལ་རག་ལས་བསྡད་ཡོད་རེད། གནས་ཚུལ་གོ་ཡ་གཅིག་ལ་ཨ་རི་སྲིད་འཛིན་ཨོ་བྷ་མ་ད་ལྟ་སྲིད་འཛིན་གསར་པ་འཁོད་ཚར་ཚར་རེད། དེ་ཡིན་ན་ཡང་ཁོ་རང་གི་སྲིད་འཛིན་འཁོད་ཚར་བའི་གི་ཕྱིའི་རྒྱལ་ཁབ་ཕེབས་ས་དང་པོ་དེ་འབར་མ་ལ་ཕེབས་ཀྱི་ཡིན་ཞེས་བྱས་གནས་ཚུལ་གོ་ཡ་ཞིག་འདུག་ཟླ་བ་འདི་ནང་ལ། ད་འདི་ཡིན་པ་ཡིན་ན། ཨ་རིའི་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་རང་ཕྱི་སྲིད་འདི་ཨེ་ཤ་ཡ་གཙོ་བོ་གཞི་བཞག་པའི་ཐོག་ནས་ཕྱི་སྲིད་ལག་ལེན་བསྟར་གྱི་ཡིན་ཞེས་གསུངས་ཡོད་རེད། ཨེ་ཤ་ཡ་འདི་པི་ཝོཊ་བྱེད་ཀྱི་ཡིན་ཞེས་བྱས། ད་འདི་གི་རྟགས་ཅན་འདྲ་པོ་འདི་ཡིན་པས། འདི་ཨ་ནི་ཨ་རིའི་སྲིད་འཛིན་འདེམས་ཐོན་བྱུང་བ་དང་། ཨ་ནི་དང་པོ་ཕེབས་ས་འདི་འབར་མ་ལ་ཕེབས་ཀྱི་རེད། ཀམ་བོ་ཌི་ཡ་ལ་ཕེབས་ཀྱི་ཡོད་ས་གཙོ་བོ་འབར་མ་ལ། ཕེབས་དགོས་དོན་འདི་ད་འབར་མ་ལ་དང་ཚོ་མང་གཙོ་བསྐྱར་གསོ་བྱས་དང་བྱེད་བཞིན་པ་རེད། ད་ག་ནང་བཞིན་ལྕམ་ཨང་སང་སུའུ་ཅི་ཡིན་པ་ཡིན་ན་ཡང་ཆབ་སྲིད་ཐོག་ནས་ལས་འགུལ་སྤེལ་ཡ་དང་། འདི་གས་ལ་ནི་ཅིག་གུ་ཡངས་ཀྱི་ཁོར་ཡུག་ཤར་ཡོང་གི་ཡོད་དུས་སྐབས་ལ་ཨ་རིའི་སྲིད་འཛིན་ཡིན་པ་ཡིན་ནའི་ཨ་རི་ཡིན་པ་ཡིན་ནའི་ཕར་ཕེབས་ཀྱི་ཡིན། གཉིས་པ་གཅིག་འདི་རྒྱབ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟ་བར་དུ་འབར་མ་འདི་རྒྱ་ནག་གི་གནོན་ཤུགས་འོག་ལ་གནས་བསྡད་པའི་རྒྱལ་ཁབ་ཆགས་ཡོང་དུས་སྐབས་ལ་ཨ་རི་ཡིན་པ་ཡིན་ནའི་ད་ཨེ་ཤ་ཡ་འདི་གཙོ་བོ་བརྩི་གི་ཡིན་བྱས་བྱས་ཨ་ནི་གསུངས་པ་ནང་བཞིན་ལག་ལེན་བསྟར་གྱི་ཡོད་པའི་གི་རྣམ་པ་གཅིག་ཐོན་ཡོང་གི་འདུག་འདི་ཡིན་པ་ཡིན་ན། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་འདི་ཡིན་པ་ཡིན་ན་ཡང་གོང་ས་མཆོག་གི་ཕྱག་གནང་གཞིར་བཟུང་མང་གཙོ་ལག་ལེན་བསྟར་བཞག་པའི་གི་སྒྲིག་འཛུགས་ཅིག་ཡིན་དུས་སྐབས་ལ་མི་མང་ནས་འདེམས་བཞག་པའི་གི་འགོ་ཁྲིད་ཚོ་ཡིན་དུས་སྐབས་ལ་ད་ལྟ་བར་དུ་ཞི་བའི་ལམ་ལ་ཡིད་ཆེས་ཡོད་པའི་ཐོག་ནས་ལག་ལེན་བསྟར་བཞག་པའི་གི་སྒྲིག་འཛུགས་ཅིག་ཡིན་དུས་སྐབས་ལ་ང་ཚོ་ལ་ཡིན་པ་ཡིན་ནའི་དོ་སྣང་བྱེད་དགོས་ཡ་གི་གནད་དོན་ཆགས་སྲིད་པ་ཅིག་རེད་བསམ་འདུག་ཡིན་ནའི་ཡང་ཆགས་སྲིད་པ་ཅིག་རེད་བྱས་བྱས་འདུག་བཞག་པ་ཕན་གྱི་ཡོད་མ་རེད། ང་ཚོ་ཐོག་ནས་ཡིན་པ་ཡིན་ནའི་ཡང་འབད་བརྩོན་གནང་དགོས་ཀྱི་ཡོད་རེད། ཨ་ནི་ད་ལྟ་རྒྱ་ནག་གི་སྐབས་18པའི་གི་ཚོགས་ཆེན་དེ་འགྲོ་དང་འགྲོ་བཞིན་པ་རེད། འགྲོ་བའི་སྐབས་སྤྱི་ཡོངས་ཀྱི་གནས་སྟངས་འདི་ད་རྒྱ་ནག་ཁོ་རང་ཚོ་ནང་ཁུལ་རང་གི་བཀའ་མོལ་གནང་བསྡད་ཀྱི་ཡོད་རེད་དེ། ཡང་དུས་རྟག་ཏུ་རྒྱ་ནག་ཚོགས་ཆེན་ག་འདྲས་ཚོགས་པ་ཡིན་ནའི་ཡང་ཨ་ནི་བོད་མི་གི་འགོ་ཁྲིད་ཡིན་ཟེར་མཁན་ཏང་གི་གནད་ཡོད་མི་སྣ་འགའ་ཤས་ཨ་ནི་ཁོ་གསར་འགོད་པ་བསྐོང་བྱས་ཁོ་རང་ཚོ་གཅིག་དུས་རྟག་ཏུ་ཨ་ཁུ་ནེ་ཙོ་ནང་བཞིན་བྱས་ཅིག་ད་ངག་ཐོག་སྐྱོར་བཞག་པ་སྐྱོར་དགོས་དགོས་དེ་ཁོ་རང་ཚོ་ཡ་མཚན་པོ་འགའ་ཤས་གསུངས་བཞག་ཅིག་རྣ་བའི་ཡུལ་ལ་མ་འགྲོ་བ་ཅིག་མུ་མཐུད་རྩ་ནས་མེད་ཞེས་ཞུ་ཡ་ཡིན། གཅིག་ག་རེ་གསུངས་འདུག་ཟེར་ན། ཕལ་ཆེར་ད་ང་ཚོའི་བོད་མི་སྒྲིག་འཛུགས་ཐོག་ནས་སྤྱི་ཡོངས་ཐོག་ནས་ང་ཚོའི་ད་ལྟ་བར་དུ་རང་ལུས་མེར་སྲེག་བཏང་དགོས་དོན་འདི་གཙོ་བོ་ག་རེ་བཤད་དགོས་ཟེར་ན། རྐྱེན་དང་གནད་དོན་འདི་སེལ་ཡ་གཉིས་ཀ་རྒྱ་ནག་གཞུང་ལ་ཡོད་ཞེས་ཞུས་བསྡད་ཡོད། རྐྱེན་འདི་ག་རེ་ཟེར་ན། མི་སེར་སྤེལ་བའི་རིང་ལུགས་དང་མཁྲེགས་འཛིན་གྱི་སྲིད་བྱུས་ཀྱི་རྐྱེན་གྱིས། བོད་ནང་ལ་ཡོད་བོད་མི་ཚོ་གིས་རང་སྲོག་མེ་ལ་ཕུལ་དགོས་པ་རེད། ད་དེ་གི་ཐབས་ལམ་དེ་ཡིན་པ་ཡིན་ན་ཡང་ད་མཁྲེགས་འཛིན་གྱི་སྲིད་བྱུས་དང་མི་སེར་སྤེལ་ཡུལ་ལམ་ལུགས་མཚམས་བཞག་པ་ཡིན་པ་ཡིན་ན་ཨ་ནི་རང་བཞིན་གྱིས་བོད་མི་ལ་མིང་དོན་མཚུངས་པའི་རང་སྐྱོང་གནང་བ་ཡིན་པ་ཡིན་ན་ཐབས་ལམ་དེ་པེ་ཅིང་རང་ལ་ཡོད་རེད་ཞེས་བྱས་ང་ཚོས་ཞུས་བསྡད་ཡོད། ད་ག་ནང་བཞིན་ཆབ་སྲིད་ཀྱི་དམ་དྲག་སྤྱི་ཚོགས་ནང་དབྱེ་འབྱེད། དཔལ་འབྱོར་ནང་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་བྱེད་ཀྱི་འདུག་ཞེས་བྱས་ང་ཚོ་སྐྱོན་འཛུགས་བྱས་བསྡད་ཡོད་རེད། འདི་སོང་ཙང་ད་རང་སྐྱོང་ལྗོངས་ནས་ཡིན་ཟེར་མཁན་ཨ་ནི་བོད་རིགས་མི་འགའ་ཤས་ཅིག་ཡར་ཐོན་བྱས་ག་རེ་གསུངས་འདུག་ཟེར་ན། སྤྱི་ཚོགས་ནང་ལ་ཆབ་སྲིད་ཀྱི་རང་དབང་ཡོད། སྤྱི་ཚོགས་ནང་དབྱེ་འབྱེད་མེད། དཔལ་འབྱོར་ཐོབ་ཐང་ཡོད། མ་ཚད་བོད་ནང་ལ་ཡོད་བོད་མི་ཚོ་བདེ་སྐྱིད་ཡོད། མ་ཚད་བོད་ཀྱི་རྒྱལ་ས་ལྷ་ས་ལོ་ལྔ་ནང་ལ་ད་ལྟ་བར་དུ་རྒྱ་ནག་ཡོངས་ནང་ནས་གྲོང་ཁྱེར་སྐྱིད་ཤོས་དེ་བོད་རྒྱལ་ས་ལྷ་ས་རེད་ཅེས་བྱས་ཨ་ནི་མོས་མཐུན་བྱེད་དགོས་རེད་དེ་འདྲས་བཀོད་བཞག་ད་ཁ་སང་སྔོན་མ་ངས་ཞུས་ཡིན་བསམ་སོང་། རྒྱ་ནག་མཁས་པ་ཤའོ་མིང་ཟེར་མཁན་ཅིག་ག་ ག་རེ་བཀོད་ཟེར་ན། བོད་ཀྱི་རྒྱལ་ས་ལྷ་ས་ལ་ད་ལྟ་གནས་སྟངས་ཐབས་སྐྱོ་དང་མ་སྐྱོ། བོད་རིགས་ལས་རྒྱ་རིགས་མང་ང་འདུག་དགེ་འདུན་པ་ལས་དམག་མི་མང་ང་འདུག་སྒེའུ་ཁུང་ལས་པར་ཆས་མང་ང་འདུག་ད་དེ་ག་སྣོན་པ་ཞིག་བརྒྱབ་པ་ཡིན་ན། མེ་མདའ་ལས་མཆོད་མེ་ལས་མེ་མདའ་མང་ང་འདུག་བྱས་བྱས་ཤོད་བསྡད་དགོས་པ་རེད། དེ་ཡིན་ན་ཡང་ཧམ་བཤད་འདི་འདྲས་བྱས་བྱས། ད་ལྷ་ས་འཛམ་གླིང་ནང་ནས་ད་རྒྱ་ནག་སྤྱི་ཡོངས་ནང་གྲོང་ཁྱེར་སྐྱིད་ཤོས་དེ་ལྷ་ས་ཡིན་བྱས་བྱས་ཁོ་རང་ཚོ་འདི་འདྲ་གསུངས་ཤག་དེ་ཡིན་ན་ཡང་གསར་འགྱུར་བཀོད་པ་ཚོ་གིས་སྙིང་རྗེ་པོ་ཞིག་བཀོད་ཤག་ཟེར་གྱི་འདུག་ཡིན་ན་ལྷ་ས་ཡོང་ཆོག་གི་རེད་བྱས་བྱས་དྲི་བ་བཀོད་ཆོག་གི་མི་འདུག་ད་ལྟ་བར་དུ་བོད་ནང་རྙོག་དྲ་ཆགས་བསྡད་དེ་ཕྱི་ལ་ཡོད་པའི་གི་སྒྲིག་འཛུགས་དེ་གས་ཀྱིས་དཀྲོག་གཏམ་བྱས་བཞག་པ་རེད་ཞེས་བཤད་ཀྱི་ཡོད། ཁོ་རང་ཚོས་གསུངས་བཞག་བོད་ནང་ལ་ཡོད་པའི་བོད་མི་སྐྱིད་པོ་ཞེ་དྲག་ཡོད། དེ་འདྲ་ཡིན་ན་ཡང་གསར་འགྱུར་བཀོད་པ་དྲི་བ་བཀོད་བཅུག་དགོས་ཀྱི་རེད་བ། དེ་འདྲ་ཡིན་ན་ད་ང་ཚོ་བོད་ལ་ཡོང་ཆོག་གི་རེད་པས་ལབ་པ་ཡིན་ན་དྲི་བ་བཀོད་ཡ་དུས་ཚོད་གནང་གི་མ་སོང་ཞེས་བྱས་གསར་འགྱུར་བཀོད་པ་དེ་འདྲ་བཀོད་བཞག་དེ་ཡིན་དུས་གང་ད་འདི་བོད་མི་ཡིན་པའི་ཆ་ནས་ཏང་གི་སྒྲིག་འཛུགས་ཀྱི་འགན་འཁྱེར་གྱི་ཡོད་པ་ཡིན་ནའི་དེ་འདྲ་གསུང་ཡ་འདི་ད་བློ་ཕམ་པའི་གནས་ཚུལ་རེད་བསམ་གྱི་འདུག་ཡིན་ནའི་ད་གིན་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་སྤྱིའི་གནད་དོན་འདི་རིམ་པས་རིམ་པས་ད་ཁོ་ཁོར་ཡུག་འདི་འགྱུར་བ་འགྲོ་གི་ཡོད་རེད། རྒྱ་ནག་ལ་ཡིན་པ་ཡིན་ནའི་རང་བཞིན་གྱི་འགྱུར་བ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་སྐབས་དེ་དུས་ཤར་ཡོང་དུས་སྐབས་ལ་ང་ཚོ་གོ་སྐབས་འཇུ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་ཆེད་དུ་ད་བོད་ནང་ཛ་དྲག་གི་གནས་སྟངས་ཆེད་དུ་ཁ་སང་དམིགས་བསལ་ཚོགས་ཆེན་ནང་ནས་གྲོས་ཆོད་མང་པོ་བཞག་བཞག་ཡོད་རེད། ད་ནང་བཞིན་བཀའ་སྤྱི་གཉིས་ནས་གྲོས་བསྡུར་བྱས་པའི་ཐོག་ནས་ལས་འགུལ་སྤེལ་ཡ་གི་དགོངས་པ་བཞེས་དང་བཞེས་བཞིན་པ་རེད། དེ་ཡིན་དུས་བོད་ནང་ལ་ཡོད་པའི་བོད་མི་ཚོ་མངོན་འདོད་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་དང་བོད་མིའི་རང་དབང་བསྐྱར་གསོ་བྱེད་ཐུབ་པའི་གི་ཆེད་དུ་གཞུང་མང་གཉིས་ཀ་ཐོག་ནས་འབད་བརྩོན་གནང་ཡ་གལ་ཆེན་པོ་ཞེ་དྲག་རེད། འབད་བརྩོན་གནང་བའི་སྐབས་ལ་ལས་འགུལ་སྤེལ་བའི་སྐབས་ལ། ང་ཚོས་ལམ་སྟོན་ཞུས་པ་ནང་བཞིན་བྱས་བྱས། ཞི་བའི་ཐོག་ནས། ཁྲིམས་མཐུན་ཐོག་ནས། ཆེ་མཐོང་ལྡན་པ་ཐོག་ནས་ལས་འགུལ་སྤེལ་ཏེ་གལ་ཆེན་པོ་ཞེ་དྲག་རེད་ཞེས་བྱས་ཞུ་ཡ་ཡིན། ཕྱི་ལོ་2009ལོ་ནས་བརྩིས་པའི་ད་ལྟ་བར་དུ་ར་སྤྲོད་གསལ་པོ་བྱུང་བར་བོད་ནང་རང་ལུས་མེར་སྲེག་གནང་མཁན་70དང་། དེའི་ནང་ནས་འདས་གྲོངས་སུ་གྱུར་བ་56ཆགས་ཡོད། ཉེ་ཆར་སུད་སི་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་ལྕམ་སྐུ་ན་ཝི་པི་ལེ་མཆོག་གིས་ཀྱང་བོད་ནང་གནས་སྟངས་ཛ་དྲག་ཡོད་པར་ངོས་འཛིན་གནང་བའི་ཐོག་ནས། རྒྱ་ནག་གཞུང་ལ་བོད་མིའི་དཀའ་ངལ་སེལ་ཐབས་བྱེད་དགོས་པའི་བསྒྲགས་གཏམ་ཤུགས་ཆེ་ཞིག་ཀྱང་སྤེལ་ཡོད། གསར་འགྱུར་ལས་རིམ་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་སྒྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་གུས་མོ་ནས་གཟའ་འཁོར་འདིའི་ནང་གི་ཚེས་གྲངས་བཟང་ངན་དང་རྩིས་འབྲས་གཙོ་དོན་ཁག་སྙན་སྒྲོན་ཞུ་རྒྱུ་ཡིན། གཟའ་འཁོར་འདིའི་ནང་ཚེས་ཆ་བཟང་བ་ནི་བོད་ཚེས་30རེས་གཟའ་མིག་དམར། བོད་ཚེས་2རེས་གཟའ་ཕུར་བུ། བོད་ཚེས་3རེས་གཟའ་པ་སངས། བོད་ཚེས་4རེས་གཟའ་སྤེན་པ་དང་། བོད་ཚེས་6རེས་གཟའ་ཟླ་བ་བཅས་ཚེས་ཆ་བཟང་བ་ཡོད། ཚེས་ཆ་ངན་པ་ནི་བོད་ཚེས་1རེས་གཟའ་ལྷག་པ་དང་། བོད་ཚེས་5རེས་གཟའ་ཉི་མ་བཅས་ཚེས་ཆ་ངན་པ་ཡིན། བོད་ཟླ་10པའི་ཚེས་1ནས་ཟླ་ནག་འགོ་བཙུགས་ཀྱི་ཡོད། སྤྱིར་ཟླ་ནག་སྐབས་གསོན་གཤིན་གྱི་ལས་ཀ་གལ་ཆེ་བ་ཁག་འགོ་མ་བརྩམས་ན་བཟང་བ་ཡོད། གལ་ཏེ་འགོ་མ་བརྩམས་ཀ་མེད་ཐུག་ན་ཟླ་ནག་གི་གཏོ་བཅོས་དེ་ངེས་པར་དུ་གནང་དགོས། གཞན་ཡང་ཕྱི་ཚེས་13ལ་ཉི་འཛིན་ཡིན་པས་ཉི་མ་ཧྲིལ་པོ་སྒྲིབ་ཀྱི་ཡོད། འོན་ཀྱང་ཉི་མ་འཛིན་པའི་དུས་ཚོད་ནི་མཚན་མོ་འཁེལ་གྱི་ཡོད་སྟབས་རྒྱ་གར་ནང་ནས་མཐོང་ཐབས་མེད། དེ་ཉིན་དགེ་བའི་འགྱུར་ཆེ་བས་རང་ཉིད་ནས་སྦྱིན་པ་གཏོང་བ་དང་སྲོག་བླུ་གཏོང་བ་སོགས་རྣམ་དཀར་དགེ་བའི་ལས་ལ་འབད་པ་ཡིན་ན་བཟང་བ་ཡོད། གཟའ་འཁོར་འདི་ནང་གནམ་ལོ་ཕྱོགས་མཚམས་ལྷོ་སྨད་དང་ནུབ་སྟོད་ཕྱོགས་སུ་འཁེལ་བས་ཆང་སའི་རྟེན་འབྲེལ་ལ་སོགས་པ་ལས་དོན་གལ་ཆེ་བ་ཚང་མ་ཕྱོགས་དེ་གཉིས་གང་རུང་ལ་བརྟེན་ནས་བསྒྲུབ་ན་བཟང་བ་ཡོད། བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་གལ་ཆེ་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་ཆེ་ཁག་ཕོ་མོ་བཞུགས་གྲལ་ཞེས་བུམ་སྟོང་འཁེལ་བའི་ཕྱོགས་སུ་སྟོན་མི་རུང་བ་ཡིན། མདོར་ན་གལ་ཆེའི་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ཚེ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་ཞབས་རིམ་དུ་ན་བཟའ་གནང་སྐྱེས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།